ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཉིན་གུང་དམིགས་བསལ་ཞལ་ལག་ཤ་ཡོད་མོག་མོག་དང་ཤ་མེད་མོག་མོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་འདི་ཨ་ཅག་དང་ཚང་མ་དེ་རོགས་པ་བྱེད་འདོད་ད། ཨ་འདི་སྤུ་གུ། Okay, that's all. རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95vlog. ཨ་ནི་ང་ཚོ་ཚང་མ་བདེ་པོ། ཨ་ནི་ང་ཚང་མ་བདེ་པོ་ཡིན། ཨ་ནི་so་རྣམ་པ་ཚོ་ད་རང་ཚོ་ད་ཧང་པ་ས་ཁ་ལོག་དང་རྡོག་རྡོག་དེ་རིང་སྐད་ཆ་མང་ཧང་སང་མང་པོ་བཤད་ཐུབ་མི་འདུག་རོ། ཨ་ནི་རྡོག་རྡོག་ལབ་ན་སྐད་ཆ་གཙང་མ་གཙང་ཡ་བཤད་པ་ན་ང་ཚོ་ད་པར་འགྲོ་ཡ་དགེ་ཚོང་ཁང་ལ་འགྲོ། ཁ་ལག་བཏང་འགྲོ་ཡ་ཁ་ལག་ཨ་ནི་ཁ་ལག་བཏང་སྤོ་བོ་རྨོ་མོ་རྣམ་པ་ཚོ་ལ། དེ་རིང་མོག་མོག་ཞིམ་པོ་ཅིག་བཏང་འགྲོ་ཡ་ཡིན་ར། ཨ་ནི་གཞན་པ་འདི་གི་དོན་དག་ཅིག་རེད། རེ་ཙན་ཨ་ནི་སི་པོན་སར་སུ་རེད། ད་འདི་ཚང་མ་གི་འགྲེལ་བཤད་བ་ལེན་རྒྱག་དགོས་ར། ད་དང་པོ་ཉིད་ལ་ང་དེ་སིག་དེ་ལ་ཉོ་ཆ་ཤས་ཤིག་རྒྱག་དགོས་ཡོད། དང་པོ་ཉིད་ལ་ཚལ་ཉོ་ཡ་འདྲ་བོ་དང་ད་དེ་མོག་མོག་བཟོ་ཡ་གི་ཅ་ལག་ཁ་ཤས་ཉོ་དགོས་ར། ད་དེ་ཨ་ཊ་ལ་ཡོད་ར། ད་མང་པོ་ཅིག་ཡོད་ར། ཨ་ཊ་བཙོང་ལ་ཡོད་ར། ད་མང་པོ་ཅིག་ཡོད་ར། ཡ་འོ་དེ་ཉོ་དགོས་འགྲོ་ཡ་ཡིན། ཤ་ངས་དང་པོ་ཉོ་ས། ཤ་དེ་དང་པོ་མང་ན་ཤ་རང་མར་ཞོ་གི་ང་བོ། དེ་ཚོ་ཤ་ཉོ་ས་ཡིན། ད་ཚལ་དང་ཁ་ཆེ་ས་ཉོ་ས་ཡག་འགྲོ་ཡིན་ར། ཨ་ནི་མ་ལིན་སྟོན་གི་དེ་ཆུ། ཨ་ནི་རང་ཚོ་ཡང་ཆེ་འདྲ་མིན་མ་ཁྲིད་མ་ཤེས། ད་བརྙན་ལ་ཡོད་བརྙན་ལ་ཆེ་གི་ཡོད། ད་ཆེ་འདྲ་མིན་མ་ཁྲིད་མ་ཤེས། ཨ་ནི་མ་ཤེས་མ་ཤེས་མིན་ད་ཆེ་འདྲ་མིན་མ་ཁྲིད་རོགས་གནང་ལ་ཡ་ར། ཨ་ནི་གཙོ་བོ་དེ་ཁ་ལག་བཏང་འགྲོ་ཡིན། རྒྱུ་མཚན་མང་པོ་ཡོད་མ་རེད། ཁ་ལག་བཏང་ཨ་ནི་འདི་ར་རེད། གཙོ་བོ་དེ། Alright. ཁྱེད་ལྟ་བུ་དུ་ཙོང་ཉོ་བ་ལས་རོ། ཙོང་ཉོ་བ་རེད། ཨ་ནི་མོག་མོག་ཟེར་ཙོང་མེད་ན་ཚར་ར། ད་ཙོང་མེད་ན་གྲོགས་ཡོད་མ་རེད། ཙོང་ཆེན་པོ་དེ་མི་ཉོ་བ་ད། ཙོང་ཆུང་ཆུང་ཉོ་ན་ཡང་མགྱོགས་པོ་མགྱོགས་པོ་དེ་ཚར་ར་མ་རེད། ཙོང་ཆེན་པོ་ཉོ་ན་མགྱོགས་པོ་མགྱོགས་པོ་ཚར་ར། ཙོང་ག་ཚོད་ཆུང་བ་ཉོ་ན་མང་བ་དགོས་ར། ཡ་ལགས་སོ། རྣམ་པ་ཚོ་ད་ང་ད་དེ་ལས་ས་ར་རྒྱ་ཚོ་བ། ཨ་ནི་དེ་ང་རང་མོ་ཊ། ངའི་མོ་ཊ་གསར་པ་ཉོས་ལ་སུམ་པ་ཚེ། ངའི་མོ་ཊ་གསར་པ་ཉོས་མ་རེད། ད་འདི་འདིར་ངའི་གྲོགས་པོ་ཚེ་རྒྱ་རིམ་པ་ལ་སྦག་སྦག་ག་ལ་ཡང་ལྕགས་སྲིན་པོ་འགྲོ་ཆེ་རེད། That's why. ཨ་ནི་སྦག་སྦག་ཅིག་ང་རང་ཡང་ངོ་ཤེས་པ་ཅིག་གྲོགས་པོ་ཆེན་ཁོ་ར་གཡར་རེད་རོ། ཨ་ནི་ད་མོ་ཊ་འདི་མོ་ཊ་ཆུང་ཆུང་ནས་བེད་སྤྱོད་ཡག་པོ་འདུག་ད་ལ་ཡ་ཅོ། ཨ་ནི་མཉམ་པོ་དུ་རྣམ་པ་ཚོ་ལ་དེ་རིང་ངས་ཅོང་འདི་ར་བྱེད་བྱ་དེ་ཊུར་བྱེད་ཆོག་ར། གནམ་ལ་ཊུར་བྱེད། Drone shoot. Alright. ཨ་འདི་རྒྱལ་ས་གང་། Beautiful. ག་འདི་ཁུ་སིམ་པོ་སྙིང་རྗེ་མོ། ད་རྣམ་པ་ཚོ་ད་ངས་ནག་ལོ་བསྟན་འོ་ར། Alright. ཅ་ལག་འོར་དགོས་དང་ཡོད། ཁོ་ཀེག་འདི་རེད། ཨ་འདི་ང་ཚོ་ཅིག་Bakery Brothers ཅིག་ལ་ད་ཅིག་ཅིག་ལ་ཡ་ལེན་པ་ཡ། ལ་ལ་ལ་ད། ངོ་སང་བར་ཁ་ཁ་ལ། ཤེས་པེ་ར་ཆེན་པོ་ངོ་སང་ཡོད་སྟེ། ཨ་འདི་ང་ཚོ་ཅིག་རྒྱལ་ས་གང་ཅིག་འདི་རེད། ཀེག་ང་ཚོ་སྦྱིན་བདག་ལགས་ཀྱི་ཀེག་འདི་ང་ཡོད་རེད་ཡ། ཀེག་ག་རེ་ག་རེ་རེད། ཀེ་རོ་ཊི་ཀེག་དང་བ་ན་ན་ཀེག་རེད། Carrot and banana mix. ཁ་དེ་པི་ག་མ་པི་ག་ཁ་མཇལ་པི་གོ་ར། ཁོ་རང་ཚོ་ད་སྤོ་བོ་རྨོ་མོ་རྣམ་པ་ཚོ་ད་ལྡི་ལི་ར་ཁ་ལག་ར་བ་ཟ་བྱེད་ར་དེ་དུས་ཀེག་དེ་པི་གོ་ར། ཀེག་དེ་བེད་ལོག་གོ་ར་ད་ག་ལ། ངའི་གྲོགས་པོ་ཅེ་ཁོ་རང་རེད། ཁོ་རང་ད་ལྟ་སྐད་གྲགས་ཡོད་ད་ལག་པ་དེ་ཡོད་སྐད་གྲགས་ད་བེ་ཀི་རི་བེ་ཀི་རི་ཡོད་ཀེག་བཟོ་སྟངས་ཚོ་བིད་ལ། ཨ་ནི་དམིགས་བསལ་གྱི་ཁོ་རང་གི་དེ་ཌིས་ཀའུན་ཊི་ཧང་སང་ཡག་པོ་བྱས་སོང་ད། དངོས་གནས་ན་སྒོར་མོ་ག་ཚོད་རེད། 2150་རོ་འདི་འདུག་བཊ་ཁོ་གི་གོང་ཡག་པོ་ཆགས་སོང་། གཅིག་སྟོང་ག་རེ་རེད། 80་རེད། ག་ཚོད་རེད། ཧོ་རུ་སི། བློ་བཟང་། གོང་སྒོར་མོ་ཚོད་དེ་གཅིག་སྟོང་། 1800་རེད། སྒོར་མོ་400་500་རེད། སྒོར་མོ་500་ཅིག་ཆགས་ཡོད་ད་ཡ། 1800་ནི་སོ། ག་ཚོད་ལབ་ན་རྒྱལ་ས་གང་ཁ་ལག་དེ་ན་རྒྱལ་ས་གང་ལ་ད་དེ་ཀེག་དེ་དུས་ཟེར་བ་ནི་ཁོ་རང་གི་གོང་ཡག་པོ་ཆགས་སོང་ར། ཨ་ནི་རྣམ་པ་ཚོ་ཡིན་ན་ཡ། ཞུ་མ་ཁོ་རང་གི་བྷ་ར་དར་བེ་ཀ་རི་ལ་ཕེབས་ན་འགྲིག་གོ་རེད། ད་ང་ཚོ་ད་དེ་རྒྱལ་ས་གང་ལ་ད་མོག་མོག་ར་བཟོས་བྱེད་འདོད་ད། ཨ་ནི་ང་དེ་ལེ་ཊི་ཆགས་སོང་ལབ་ན། གློག་མེད། ཨ་ནི་ཨ་ཉོ་གཉིས་ལ་ཁ་ལག་རོགས་ཏེ་བསྡད་བསྡད་པ་སྐད་ཆ་རོགས་ཟེར་ཏིས་སྐོར་སོ། All right. ཡ་ང་ཚོ་དེ་ཚང་མ་བསྡད་ཡོད་ད་ལོ་ལོ་ཕྱིན། ད་མོག་མོག་བཟོ་གི་རེད་ལེ། ཨ་འདི་ཤ་ཡོད། སང་ཉིན་ཟ་ཡ་མ་རེད། སང་ཉིན་ག་རེ་ད་དྲན་པ་བརྗེད། སང་ཉིན་25་རེད་29་རེད་ཅིག་རེད་ཤག་རེད། གཟའ་ལྷག་པ་དེ་དུས་ཙམ་པ། So that's why དེ་རིང་ང་ཚོ་བཏང་ཡོད་རེད། ཨ་ནི་མོག་མོག་ཕ་ས་དུ་ད་ད་ལྟ་ཤ་ཡོད་ཟེར་བ་འདི་ཙ་ལ་ང་ཚོ་གི་ཤ་མེད། ཤ་ ཤ་མེད་མོག་མོག་རྐང་ཁ་ཤས་ཞིག་གི་ད་སྤུ་གུ་མ་ཧང་སང་དེ་མེད་པ་མང་ཆེ་ཤ་ཡོད་ཟེར་ཤ་ཡོད་ག་ག་ཅིག་དོ། That's why. All right. ཁ་པི་ཤ་ར། ཨ་ལེ། རི་འདྲ་བོ་ལ་ཟེར་ང་ཚོ་མ་བྱན་ལ་མ་བྱན་ལ་གི་ཏན་ནན་པ་ར། ཁ་པི་ཤོ། མ་བྱན་ལ། ཏིག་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 ཏུ་ལོ། ཀེ་རེ་ཀེ་རེ་ཡོ་ཡོ་ཀེ་རེ་མི་དགོས་དེ། ཨ་ནི་བལྟས་ཤོག་རྣམ་པ་ཚོ་ལ་བལྟས་ཤོག་ལོ་ཌའི་རེག་ཊི། དེ་ཝའོ་ད་ལ། ཨ་ཏི་པི་ཏི་ཤོག་ཀེག་གི་སྙིང་རྗེ་པོ་འདུག་ད་ཀེག་དེ་རྙིང་པར་ད་ལེ། ད་གའི་སི། ཝའོ། ཁྱོད་ལ་ད། འདི་འདི་འདི་རེད། འདི་འདི་འདི་རེད། ཧང་མ་སི་ག་རེ་ཀེ་རོཊ་ག་ཡི་ག་བ་ན་ན་ག་ཡི་ཧང་མ་སི་ར་པཊ་ཨེ་འདི་འདྲ་འདུག་འདི་ནང་ལོགས་ལ་ཀྲིམ་སི་ཊ་ཡོད་མ་རེད། ཧེལ་ཐི་རེད། གཙོ་བོ་འདི་ར། འོ་འདི་ར་ལའོ་སོ་སོ། ད་དུས་སི་ཁ་པེ་བྱ་བ་ཡང་ཚ་བོ་རོ། བློ་བཟང་བློ་བཟང་ས། और दीदी कैसे है? बढ़िया? बढ़िया ना, ठीक है फिर। ད་བློ་བཟང་ནི་མི་སྐད་ཤོ། བློ་བཟང་། ཁྱོད་ཧ་ལས་དེ་དེ་ཀེག་ཅི་ཡོད་ཡ། ཧེལ་ཐི་ཡོད་ལམ་པ། རྩམ་པ་ཀེག་འོ་དེ་འགྲེལ་བཤད་རྒྱག་ད་མི་མང་ལ་འགྲེལ་བཤད་རྒྱག་དགོས་ད། ད་དེ་བྱས། ཁོ་རང་ད་སྐད་གྲགས་ཆེན་པོ་རེད་ད་ཉི་མ་དམ་ས་ལ་དེ་དེ་ག་རེ་ཧོ་ཊེལ་ཊི་བེཊ་ག་ཅི་ཐོན་ས་ར། ཧོ་ཊེལ་ཊི་བེཊ་མ་རེད། ཧོ་ཊེལ་ཊི་བེཊ་རེད། ཧོ་ཊེལ་ཊི་བེཊ་དེ་དེ་དེ་ཀེག་བཟོ་མཁན་ཚང་མ་ཁོ་འདྲ་རེད་ལ་ཟེར། ད་ང་ཚོ་ད་ལྟ་ལུ་ལུ་ཆེན་དེ་ད་མོག་མོག་རོ་སོས། མོག་ཟ་གཅིག་གཉིས་ཚར་ཚར་ར། ཨ་འདི། སྐལ་བཟང་ང་དེ། ཉི་མ་ཉི་མ་དེ་ངེད་ཀྱི་སི་པོན་སར་བྱེད་རྒྱུ་འདིར། ད་ལྟ་ཁོ་རང་ཡང་ང་འབྲེལ་བ་ཡོད་ར། ཧང་སེ་བེད་སྤྱོད་ཧང་སང་ཡག་པོ་འགྲོ་གི་འདུག་ད་ལྟ་ར་བཏུང་ཚར་ཟིན་ཆུ་ཟིན་ད་ཡ། ཨོ་ཁེ་ད་ང་ཚོ་དེ་མོག་མོག་ཚར་འགྲོ་ཡོད། ད་འདི་ལགས། ཨ་ནི་ཆ་ཏིས་ལ་ཡོད་ར། ད་ཚོ་སོས་དེ་ལོ་ལོ་ཅན། ཡ་རྣམ་པ་ཚོ་ད་ངས་འགྲེལ་བཤད་རྒྱག་དགོས་ར། འདི་སི་པོན་སར་སུ་རེད། སྦྱིན་བདག་སུ་རེད། ཁ་ལག་དེ་ད་ཨ་ནི་ཁོ་རང་དེ་ད་རི་ཀུ་ཨེ་སི་ཊི་བྱས་རེད། ཨ་ནི་སྤྱིར་བཏང་དེ་སྦྱིན་བདག་དེ་འདིར་བྱས་སུད་སི་ནས་རེད་བྱས་ར། སུད་སི་ནས་ཁོ་རང་ཚོ་གི་ད་ལྟ་ཚོགས་པ་ཅིག་འགོ་སྤེལ་ཟེར་རེད། ཚོགས་པ་དེ་འདིར་བྱས་ད་ལྟ་ཝེབ་སའིཊ་ནང་ལོགས་ཡོད་ར། ད་གུ་གལ་ནང་ལོགས་ཡ། ཨ་ནི་འདི་Tibetan Events རེད་བྱས་ར། རང་ཚོ་དེ་ད་ལྟ་ཡ་སུ་ལ་ངས་དེ་ཤ་ཤ་གོ། ཨ་ནི་ཁོ་རང་ཚོ་ཡོད་དེ་Tibetan Events དེ་ཕལ་ཆེར་འགོ་སྤེལ་ནས་ད་ཟླ་བ་གཅིག་འགྲོ་ཡོད་མ་རེད་ཟེར་ར། ཨ་ནི་ནམ་དུ་ད་དེ་ཨི་ཝེན་ཊི་དེ་གི་སྐོར་ལ་ཅུང་ཅུང་བཤད་བྱ་བ་ར། ཨ་ནི་ཧང་སང་མང་པོ་བཤད་ཤེས་མེད་ར། ནོར་འཁྲུལ་བྱས་ན་དགོངས་དག་ལས། སྙིང་ཐུང་ཨོ་ནར་སི་ད་དེ་ན་ར། ཨ་ནི་ད་མི་མང་རྣམ་པ་ཚོ་འདི་ལབ་ར། མི་མང་རྣམ་པ་ཚོ་ག་ལ་ཡང་ལབ་ན། འདི་ནང་ལོགས་ལ་Tibetan Events དེ་ཨིན་སི་ཊ་དེ་བཞག་ཆོག་གོ། ཨ་ནི་ཕེ་སི་བུག་དེ་བཞག་ཆོག་གོ་ར། ཨ་ནི་རང་ཚོ་ཨིན་སི་ཊ་ལ་ཕོ་ལོ་བྱེད་རོགས་གྱིས། ཨ་ནི་ཨི་ཝེན་ཊི་དེ་རང་ཚོ་ཡང་ཨི་ཝེན་ཊི་ལ་ལྷག་གོ་ར། Tibetan Events ལ་འདི་ཁ་ལོ་རེད་ད། ད་ང་ཚོ་ར་འོ་ན་རྒྱ་གར་ལུང་པ་བསྡད་ཡོད་རེད། རང་ཚོ་ཡང་ཕྱི་རྒྱལ་བསྡད་མཁན་ཨ་རི་བསྡད་མཁན་ཁེ་ན་ཌ་བསྡད་མཁན་ར་བ་དང་སུད་སི་སྦེལ་ཇམ་ག་བ་ཡིན་ན་བི། ད་ཨི་ཝེན་ཊི་ཟེར་ར་ད་སོ་སོ་གི་ད་ཀོན་སར་ཊི་ཚུགས་ཡོད་ན་རེད། སོ་སོ་ཡང་ཅིག་ཁ་ལོ་ར་ད་ཡང་ནིའུ་སི་ཡིན་ན་རེད། ཅིག་ད་ཁོང་ཅིག་དབང་ཡིན་ན་རེད། ལུང་ཡིན་ན་རེད། ག་རེ་ཡིན་ན་ད་ལེ་ཊེ་སི་ཊི་ཨབ་ཌེ་ཊི་འདྲ་བོ་ཅིག་ཁོ་རང་ཚོ་གི་འདི་ནང་ཡོད་རེད་ལ། རང་ཚོ་འདི་ལ་ཕོ་ལོ་འདྲ་བོ་བྱས་ན་ཕོ་ལོ་དང་ཨ་ནི་ཚང་མ་གསར་པ་ཚོ་ད་ནི་ར་ཨིན་སི་ཊ་གསར་པ་ཚོ་ཨ་ནི་འདི་གུ་གལ་ལ་འོ་རེད། ཝེབ་སའིཊ་དེ་གསར་པ་ཚོ་རང་ཚོ་ཝེབ་སའིཊ་འདི་ནང་ལོགས་ཇོ་ཡིན་བྱེད་རོགས་གྱིས། ཨ་ནི་འདི་ནང་ཕང་སེ་རང་ཚོ་ལ་ཕན་ཐོགས་ཡ་ཅིག་རེད་ལ། གཙོ་གཙོ་ད་ལྟ་གཙོ་ངེས་ད་ལྟ་ཁོ་རང་ཚོ་མི་འདྲ་མི་འདྲ་འདྲ་མི་འདྲ་ཡོད་ས་རེད། དེ་ནང་ལོགས་ཡ་ད་ཕལ་ཆེར་བོད་པ་ག་བ་ལུང་པ་ག་བ་ཚོ་ནས་ཡོད་ས་རེད། ཨ་ནི་ཚོགས་པ་དེ་རང་ཚོ་ལ་ཕལ་ཆེར་ཕན་ཐོགས་པ་གི་བསམ་ཤེས་ཅིག་ཡོད་ལ། ད་ཁོ་རང་ཚོས་ཕན་ཐོགས་ཡ་གི་ཚོགས་པ་ཅིག་བཟོས་ཡིན་ལ། རྐང་བཙུགས་ནས་Tibetan Events ད་རང་སོ་སོ་ཁེ་ན་ཌ་སྡོད་མཁན་ན་ཁེ་ན་ཌ་ཅིག་སར་ཆི་ད་ནིའུ་སི་པེ་པར་ཐོན་རང་ཚོ་ཡང་ཅིག་ག་བ་འགྲོ་ན་རེད། ད་ག་བ་འགྲོ་ན་རེད། ག་རེ་ད་སུད་སི་ལ་འགྲོ་ན་སུད་སི་ག་ཅིག་དང་པོ་ཉིད་ལ་ཧིས་ཊོ་རི་འདྲ་བོ་དང་ཅིག་ཅེག་བྱས་ར་སུད་སི་ལ་ཁྲིད་ར་འདི་ན་པུ་ར་ཐོན་འདུག་ལ་ཟེར་ཡ། འདི་འདྲ་ལ་རང་ཚོ་ཅེག་བྱེད་དང་ང་ཚོ་ཞེ་དྲག་སློབ་སྦྱོང་ཡག་པོ་ཡོད་མ་རེད། རང་ཚོ་ཡང་སློབ་སྦྱོང་ཡོད་མཁན་འཛིན་གྲྭ་12་ཐོན་མཁན་MA BA ཐོན་མཁན་རེད་བ། དང་དེང་སང་མང་ཆེ་སློབ་སྦྱོང་ཡག་པོ་ཡོད་དུས་ཙམ་པ་ག་རེ་ནས་བྱས་དང་སོ་ཤལ་མི་ཌི་ཡ་ལྟ་ཡ་དང་སོ་དེ་ཚོ་ང་ཚོ་རོ་བུ་མོ་ལ་མེད་པ་བྱས་རང་ཚོ་རྣམ་པ་ཚོ་རེད། ད་སློབ་སྦྱོང་ཡོད་མཁན་ཡག་པོ་རྣམ་པ་ཚོ་ད་ལྟ་རེད། ཨ་ནི་རང་ཚོ་ལ་ཕན་ཐོགས་རེ་བ་ཡོད། རང་ཚོ་ད་ལྟ་ཁ་ལག་ཨོལ་མོ་སི་ཊི་ད་ཟོས་ཚར་རོ། ཨ་ནི་མོག་མོག་ཨོལ་མོ་སི་ཊི་ཚར་ཚར་ཡིན་ཟེར། ཨ་ནི་ད་ཤ་མེད་ད་ཚོད་དུ་ཤོད་དུ་ཡིན་པ་ཡིན་ས་རེད། སོ་ད་ལྟ་སྐལ་བཟང་བ་འདི་རེད། ད་ག་འདྲ་སྐྱིད་པོ་ད་ལོས་ཅན་ཅན་སྐམ་པོ་ད་དུག་ལོག་ཅི་ལོ་ཉི་མ་སྐམ་ད་བསྡད་དུ་ད་ལོས་ལོས་ཅན། ཨ་ནི་ད་ལྟ་རིག་འཛིན་ལགས་ཁོ་རང་འདི་ཕར་ལས་སུ་ར་ཁོ་རང་ད་ལྟ་ཙི་ཙིག་བི་ཟི་འགྲོ་རེད་ཤག་ད་ལྟ། ཨ་ནི་ཁོ་རང་ཐུག་ར་སྐད་བཤད་ར། སོ་ཨ་ནི་འགྲོ་རེད། ང་དེ་སླེབས་པ་རི་ཛན་དེ་དེ་མ་ད་ཡང་ཅིག་མ་ལེ་ཉིན་ནས་བསམ་བློ་འགྲམ་ར་མ་བཏང་བ་དེ་ཅིག་གཙོ་བོ་དེ་ང་རང་དེ་ཁ་ལག་བཏང་ལེ། ཨ་ནི་ཁོ་རང་ཚོ་གི་ལ་ས། ང་ཚོ་གི་བསམ་བློ་དེ་གཙོ་བོ་དེ་ཁ་ལག་རེད། པོ་པོ་མོ་དང་མོག་མོག་དང་ཤ་གའུ་དང་ནི་ང་ཚོ་གི་དེ་མོག་མོག་ཞིག་བཏང་རོགས་བྱེད་ལབ་ནས་ང་རི་ཀུ་ཨེ་སི་ཊི་བྱས་ར། མཉམ་དུ་ང་རང་ཚོ་ལ་དངུལ་ཁ་ཤས་ཤིག་ཕུལ་དགོས་ཡོད། པོ་པོ་མོ་མོ་རྣམ་པ་ཚོ་ལ། ཨ་ནི་འདི་རང་རེད། ད་གཞན་པ་མང་པོ་ང་དེ་ཅིག་ཟང་ཟིང་ར་བ་འདི་ཟེར་གི་བསམ་བློ་བཏང་མེད་ར། དེ་ང་རང་ཡིན་ན་ཡང་སེམས་པ་གཏིང་ནས་གཙང་མ་ཅིག་གནས། ཨ་ནི་རང་ཚོ་ལྟ་དུས་ཙམ་པ་ཡ་ཅིག་ལོས་ལོས་ཅན་ལྟ་རོགས་བྱེད། ཐུགས་མཉེས་པོ་བྱས་ནས། ཨ་ནི་འདི་རང་རེད། ང་ཚང་མ་བསྡད་དུ་ལོས་ལོས་ཅན་བསྡད་དུ་ད། ད་ལྟ་དམིགས་བསལ་གྱི་དེ་མི་འདུག་ཟང་ཟིང་འགྲོ་བྱས་ཡོད་མ་རེད་ཡ། སོ་འདི་རང་ཡིན། ཨ་ནི་ད་ལྟ་ནང་ལོགས་བསྟན་འོ་རང་ནི་སྐད་ཀྱི་ཡོད་རེད། ཨ་ནི་དེ་རིང་སེ་ལེ་བྷི་རེ་ཊི་ཆུང་ཆུང་ཅིག་བྱས་རེད། ཨ་ནི་རང་ཚོ་ཡིན་ན་དེ་ངེས་པར་དུ་ཇོ་ཡིན་བྱེད་རོགས་གྱིས། ཊི་བེ་ཊན་ཨི་ཝེན་ཊི་གི་ཅིག་ད་ཝེབ་སའིཊ་ཡིན་ན་རེད། ཨིན་སི་ཊ་ཡིན་ན་ག་རེ་ཡིན་ན་རང་ཚོ་ལ་ཕན་ཐོགས་ཡོད་རེད་བ། འདི་ཚང་མ་རང་ཚོ་ལ་ཕན་ཐོགས་ཡོད། So that's why. ཨ་ནི་འགྲོ་རེད་ད། མང་པོ་མང་པོ་ཁ་ཤས་བར་ད། ཨ་ནི་པོ་པོ་མོ་མོ་རྣམ་པ་ཚོ་ཡང་འདིར་ཟེར། འདི་ལ་ཟླ་བ་ཨོལ་མོ་སི་ཊི་ཟླ་བ་གཅིག་འགྲོ་འགྲོ་འགྲོ་དུས་ལ་ད་ཤ་མ་ཟ་ནི། ཨ་ནི་རྒྱུན་རིང་པོ་ཅིག་ལ་ད་ཅི་མོག་མོག་ཟ་གི་ཡོད་ལ་ས་ལ་ན་འདི་ཉིད་ལ་ས་ག་ཟླ་བ་རེད་ད། ཨ་ནི་ད་ལྟ་ང་ཚོ་གི་དེ་རིང་དེ་རི་ཛན་དེ་མོག་མོག་བཏང་བ་རི་ཛན་དེ་ང་ཚོ་དང་པོ་སྐད་ཆ་དྲིས་ཡོད། རིག་འཛིན་ལགས་ལ་ངས་ཁ་པར་བཏང་། ཨ་ནི་དེ་རིག་འཛིན་ལགས་ཨ་ནི་དེ་ད་ལྟ་དགེ་ཚོང་ང་ལ་ཁ་ལག་སྟེར་གི་ཡོད་སྟེར་ཆོག་རེད་ལབ་དྲིས་པ། སྟེར་ཆོག་རེད་ལབ་ཟེར་བ་རེད། ཨ་ནི་ཤ་བཏང་ནས་འགྲིག་གི་རེད། ད་ཁོ་རང་གི་ལན་ལ་ཙམ་པ་ཁོ་རང་གི་ད་ལྟ་པོ་པོ་མོ་མོ་རྣམ་པ་ཚོ་ལ་དྲིས་དགོས་ལབ་དང་པོ་ཉིད་ལ། གལ་སྲིད་ཁོ་རང་ཚོ་ཤ་ཟ་ཡ་མེད་ན་ཨ་ནི་ཤ་མེད་བཏང་འགྲིག་གི་རེད། ཨ་ནི་ཁོ་རང་ཚོ་ཤ་ཟ་ཡ་གི་འདོད་པ་ཡོད་དུས་ཙམ་པ་ཨ་ནི་ང་ཚོ་གི་ཤ་མོག་མོག་བཏང་རེད་ཟེར། དེ་རིང་པར་ཊི་ཆུང་ཆུང་བཏང་ཡ་རེད་ལབ། All right. ད་ང་ད་ག་འཁྱམས་དུས། ཨ་འདི་མ་བྱིན་ལ་ཨ། ཁར། པོ་པོ་པོ་པོ། ཨོ་པོ་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པོ་པོ་གསར་པ་རེད། གསར་པ་གསར་པ་ནས་ཟེར་རེད། པོ་པོ་བདེ་པོ་རེད། ད་གཅིན་པ་ཐོན། དེ་རིང་གཅིན་པ་གི་སྤུ་ཡིན་པའི་དེ་པའིབ་གི་སྤུ་ཡིན་པ་ད་ག་འདྲ་ཡོད་ན་ག་རེ། གཙོ་བོ་དེ་ད་ཁ་ལག་ཡག་པོ་ཟ་འདུག་ད། ཁ་ལག་དེ་ད་ཨ་རོ་ཨ་རོ་ཟ་ཐུབ། རེད་རེད། ཨ་ནི་པོ་པོ་གཅིག་དེ་ལ་འདུག་ར། གཅིག་གཅིག་དེ་ཞུགས་འདུག་ང་ཚོ་མ་བྱིན་ལ། ཨ་ནི་གཅིག་པོ་པོ་གཅིག་ཕར་འདུག་པོ་པོ་ལགས་ཁ་ལག་དེ་ཚོ་ག་འདྲ་འདུག་ཡག་པོ་འདུག་ཁ་ལག་ཡག་པོ་དེ། ཁ་ལག་ཡིན། ཨ་སྐད་འདི་ཏེས་ཁ་ལག་ལ། པོ་པོ་དེ་རིང་ང་ཚོ་མོག་མོག་རེད་ད་མོག་མོག་ལགས་སོ། ཤ་མོག་མོག་ཐུགས་རྗེ་ཆེ། འདི་རེད་ལེ། དྲི་བོར་ད་ཚུ། ཐུགས་རྗེ་ཆེ། མི་ལ་ཚེ་ཡི་བཀྲ་ཤིས། ནོར་ལ་གཡང་གི་བཀྲ་ཤིས། ཟས་ལ་བཅུད་ཀྱི་བཀྲ་ཤིས། གོས་ལ་བཀྲག་གི་བཀྲ་ཤིས། སྦྱིན་བདག་བསམ་དོན་འགྲུབ་པའི་བཀྲ་ཤིས་སྨོན་ལམ་རྒྱག་ཡོད། ལགས་སོ་ཐུགས་རྗེ་ཆེ། སྦྱིན་བདག་ང་མ་རེད་ད། སྦྱིན་བདག་ང་ཚོ་ཕྱི་ལོགས་ནས་ཨ་ཅག་ཁ་ཤས་ཞུས་རེད། ཨ་ཅག་ཨ་ཅག་ཕྱི་ལོགས། ཡིན་ན་ནང་ལོགས་ཡིན་ན། ལགས་སོ། སྦྱིན་བདག་གང་ག་འགྲིག་གོ་ད་པོ་པོ་རྣམ་པ་ཚོ་བདེ་པོ་ཡིན་ན་འགྲིག་ས་རེད་ད་ང་ཚོ། ལགས་འོ་ད་བདེ་པོ་བདེ་པོ་ཡིན་ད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 ། གཅིན་པ་དེ་ཏོག་ཙམ་ཅིག་དཀའ་ངལ་འདུག་མ་གཏོགས་གཞན་བདེ་པོ་ཡིན། རེད་རེད། ད་ག་ལེ་ག་ལེ་དྲག་འགྲོ་གི་རེད་ལོ། ཚང་མ་ཏི་འགྲོ་རེད། ཡ་ཡ། ཨ་འདི་པོ་པོ་གི་མཆོད་བཤམས། ཆུང་ཆུང་ཅིག་འདུག་སྟེ། མཆོད་བཤམས་ཡིན་ག་ཡིན་ག་རེད། ཡ་ཡ་དེ་ག་འདི་གཙང་མ་ཡིན་ད། དཔེ་མི་སྲིད་ཡག་པོ་འདི་འདུག་ད་དངོས་གནས་གསུམ་ཧང་སང་ཡག་པོ་འདུག་སྔོན་མ་ཡོང་ད་འདི་མཐོང་ར། སློབ་གྲྭ་ཅིག་ཁྱིམ་ཚང་དྲན་པ་གསོ་ཡ་ཙ། ཁྱིམ་ཚང་ལབ་ར་ཧོ་སི་ཊེལ་ལ་དེ་ཡ་ད་བོ་ཧོ་སི་ཊེལ་ཅན་མི་འགྲོ་འདུག་ལས་ཤག་ཡ་པོ་པོ་རྣམ་པ་ཚོ། ན་ཇོ། ང་ད་ག་སོབ་ག་འགྲོ་ཡིན་པ། ཨ་ནི། འདི་ཁྱོད་ནང་རེད། ཨ་ལེ་ཡོང་བ། ཨ་སྐེ། ང་ལས་ཤག་ལྟ་བ་ང་དེ་རུ་ངོ་ཚ་ལེ། ང་ཚོ་མ་བྱན་ལ་ཡོད་དེ་ལས་ཤག་དེ་ག་དེ་འདུག་ལྟ་ཞིག་མ་རེད། ཝ་གཙང་མ་གཙང་མ། ཝའོ། དེ། འགྲིག་པ། ཨ་ནི་མ་བྱན་ལ་བདེ་པོ་ར། ཨ་མ་ཨོ་ཁེ་རེད། ད་འདི་ར་ད་ཨོ་ཁེ་ད་བདེ་པོ་ར་ཨ་ནི་སུམ་མང་པོ། འདི། ངས་ཅི་འདི་འགྲོ་བརྗོད་ད་ནང་ལ་ཡོད། ད་ཡོད་མ་རེད། ལ་ད་རི་ཛན་ཁ་རག་གོ། ཧ་གོ། ག་ལ་ཁ་ཚུན། ཉི་མ་ད་པོ་ཏ་ལ་ཡོད་འདི་གར་ཚ། ད་ཆ་འདི་སྡིག་ཆ་ཡིན་པ་དེ་དེ་ར་མི་འདུག་ཉི་མ་ང་ལ་ཡོད་ར་འདི་ངས་བཀོད་ནས་ངས་ལུང་པ་ཅིག་འཇར་ཡིན་ཧ་གོ་ཚེ། འདི་རྗེས་ལ་ང་མཐོང་མ་སོང་། མཐོང་མ་སོང་། ད་འདི་ཤེས་ཤིག་མ་ད། ད་འདི་རྗེས་ལ་ཉི་མ་ང་ངས་ཅིག་ལྟད་མོ་ལྟ་མཁན་ཧ་གོ་རེད་ཡ་གི། དེ་ག་རེ་བོད་ཀྱི་ས་མཚམས་ཀྱི་ཡ་ཟེར་ལ་དེ་ག་རེ་ན་ཙུམ། ག་རེ་ད་དྲན་པ་ཅིག་སི། འོ་དེ་ལ་ལྟ་ཡོད་ད་ང་ལ་ཡོང་བར་དེ་བོད་ཀྱི་དར་ལྕོག་དེ་ད་ང་གོ་ནས་ཉོ་བ་རེད། ཨེ་འདི་རུམ་མི་འདུག་སེམས་པ་ཡ་ཅིག་བོད་ཀྱི་དར་ལྕོག་རོ། ཨེ་འདི་ཡོད་དུས་སྐྱིད་པོ་འདུག་སོ་སོ། That's why ང་ཡང་ང་རང་རང་རུམ་དྲན་པ་ཟེར་ཡ། ཨེ་འདི་མ་བྱན་ལགས་ཀྱི་མཆོད་བཤམས། ག་ལ་ཟེར། མིང་ག་ལ་ཟེར། བོ་མིང་ག་རེ་བོ་མིང་ག་རེ་མ་བྱན་ལ་མིང་ག་རེ། མ་བྱན་མིང་ལ་ཅོབ་ཏོག་དགོ་པ། རྡོབ་རྡོབ་དགའ་བོ། ཅོབ་ཏོག་དགོ་པ། གང་ག་ལ་ཅོབ་ཏོག་བྱེད། མིང་ཡག་པོ་བཏགས་འདུག་ད་མ་བྱན་ལ་ལ་དངོས་གནས་སམ། ད་ངས་སོང་། ང་ཚོ་ཟེར་སྤོ་བོ་ཟེར་སྤོ་བོ་ཡོད་ན་མེད་ན་ཀི་ལར། སྤོ་བོ་ཟེར་ལ་དྭགས་ཀི་ལར། བདེ་བོ། ཐེབས་ས་ནི། ཁྱམ་ཁྱམ་མ་རེད་ཁ་ལག་བཏང་ཨ་ལེན་ད། ལགས་སོ། མེད་མེད། ཨ་ནི། ང་ཐེབས་ས་འདུག་བདེ་བོ་ར་ད། ཐེབས་ས་འདུག་ཐེབས་ས་འདུག་ཁ་འདུག་ཐེབས་ས་ཐེབས་ས། ཐེབས་ས་འདུག་ལ་འབད་ཨ་ལ་ལ། ཁ་ཅན། ད་དེ་བདེ་བ་ཡོད་ང་ན་ནིང་ངེ་མ་འདི་སེམས་འཆམ་བདེ་བ། འདི་ཆུ་འདུ་ལོ་ཧོང་འདི་བུ་ལ་སོ་སྐྱེ་བ་དག་སོ། ང་གོ་ཚོ་མ་སི། ལ། གོ་ཚོ་མ་སི་ཁ་ལེ། མཚན་ལ་འཆམ་བདེ་བ། མཚན་ལ་འཆམ་བདེ་བ་ཨ་ལེ། ས་ད་སོ་ཆུ་འདུ་ར། ཨ་ལེ། ཆུ་འདུ་ནི། དེ་ནི་དེ་ཆུ་འདུ་ལོ་ཧོང་སྐྱེ་བ་དག་སོ། ཨ་ལེ་ལེ། ད་དེ་ཡིན་ན་ན་བསྡད་དེ་ང་ཚོའི་འཆམ་དེ། པེ་སུ་རྐུ་མ་ཤོར། སྒོར་མོ་1500་རྐུ་མ་ཤོར། Oh shit. ཧན། སྒོར་མོ་1500་མ་ལ་མང་པོ་རེད་ད་མང་པོ་རེད་ད། འདི། ཨ་ནི་འདི་ཁ་ས། ཡ། སྐོར་ར་སྐོར་ར་དགོང་དག་མང་པོ་བསྡད་ཡོད་མ་རེད་ད་ཕྱི་ལོགས་ཡར་མར་འགྲོ་གི་རོ། ལོ་ལོ་བཞིན་ཆུ་ཚོད་4་པ་5་པ་དེ་ནང་བསྡད་བསྡད་འོར། མ་ད་ང་ཕུའི་འཆམ་འཆམ་བྱིའུ་རུ་འདྲེ་འདྲ་སྤྲད་རོ། ཕུའི་ཆ་དུ་ག་གོ་ན་རེ་བ་ལ་རེ་འདུག་ཡོད། ཧ་གོ་ད་སྤོ་བོ་རྣམ་པ་ཚོ་འདི་ལ་འོར་ད་ཁོང་ཚོ་འདི་མ་འགྲོ་ར་དགོང་དག་སེ་ཨི་ཝི་ནིང་ཝོག་འགྲོ་ཕྱི་ལོགས་འགྲོ་ར། ཕྱི་ལོགས་འདི་ལ་བ་ཡར་མར་འགྲོ་ས་དེ། འོ་འདི་ལ་འོར། དེ་ཡང་ཁོང་ཚོ་ཕ་ཇ་འཐུང་ས་འདྲ་བ་ཅིག་ཡོད་ཇ་འཐུང་ས་འདྲ་བ་དང་ཁ་མ་རྒྱག་ས་འདྲ་བ་ཅིག་ཡོད་ད་ལོ་ལོ་བཞིན་ཝོག་འགྲོ་ས་ཅིག་ཡོད། འོ་དེ་ལ་དེ་ཕལ་ཆེར་སྒོར་མོ་5000་ལྷག་ལ་ས། ད་ཁྱོད་མར་5000་ལྷག་ས། ཨ་ནི་འདི་ཆེ་བར་ད། མི་སུ་ལ་ར་ན་ཡ་ཕན་ཐོགས་པ་ཤོག་སྨོན་ལམ་བཏབ་བོར། དངོས་གནས་རེད་ད། ད་ལྷག་ས་ནས་ར་ཡ་ཡོད་མ་རེད་ད། ད་བསམ་བློ་འདི་རང་བཏང་བར་ད་ལྷག་ས་ར་ད་སྙིང་རྗེ་སུ་ར་ན་ཕན་ཐོགས་པ་ཤོག་ད་འདི་རང་འགྲིག་བར་ད། མི་ལོ་ཆེན་པོ་མཉམ་དུ་ཁ་མ་རོགས་རྒྱག་ར་སྐྱིད་པའི་སྐྱིད་བོར། སྐད་ཆ་རོགས་བཤད་ཧ་ཧུ་རོགས་ཡ་ཡ། རང་ཚོ་ནས་སྐད་ཆ་ད་ཡོད་སྐྱིད་བོར། ཅིག་ཡིན་གཅིག་མིན་གཅིག་དགེ་སློང་གླེང་བར་ད་ཕྱི་ལོགས་ག་བ་ནས་བས་ད་སྤོ་བོ་རྨོ་མོ་སྐོར་ར་འགྲོ་ངེས་འདྲ་བོ་ད་ཁོ་རང་ཚོ་གི་སྒྲུང་རོགས་བཤད་རོགས་ད། Very interesting. རེད། ང་ཚོ་དེ་ནེ་པ་ལ་རིག་འཛིན་ལགས། ཨ་ནི་ཁོ་རང་ད་ལོ་མང་པོ་ཅིག་དེ་ཞབས་ཕྱི་ཞུས་ཚར་ད་ལོ་ར་ལོ་མང་པོ་འགྲོ་ཚར་ར་ལོ་12་བྱུང་། 2015. 2015། ད་ག་ཚོད་འགྲོ་གི་རེད། ལོ་12་ར་ནི། ར་འོ་ལ་ཡོད་རྙིང་པ་རེད། ང་ཚོ་སྔོན་མ་ཡུ་ཊུབ་མ་བཟོས་ནས་ཁོ་རང་དུས་དུས་ཡོད་ཡོད་རེད། Okay, the Tibetan events. So རྣམ་པ་ཚོ་ད་སྤོ་བོ་རྨོ་མོ་ར་ཚང་མ་བདེ་ལེགས་སོ་ར་འགྲོ། དེ་ཆ་ཚང་ཨོ་རྨོ་མོ་ལ་ལས་རྨོ་མོ་ཀྱུར་ས་ཆུ་རྨོ་མོ་ཞུ་ཕེ། དེ་བྱིན་རླབས་ར་བྱིན་རླབས། ཨ་ནི་དང་པོ་ཉིད་ལ་ང་ཚོ་ཤ་མེད། ཤ་མེད་མོ་ཚང་གསུམ་ཞིག་རེད། ཨ་ནི་ཤ་ཡོད་མོ་ཚང་ཕྱེད། ཕ་གི་ཤ་ཡོད་མོ་ཚང་ཕྱེད་དེ་རེད། ད་ང་ཚོ་ལོས་ལོས་དེ་སེ། ཤ་མེད་དང་པོ་ཉིད་ལ་ཤ་མེད་དེ་རེད་ལ། ཤ་མེད་ཀྱི་ཅཊ་ནི། སེ་བའི་ཞིམ་མདོག་ཏུ། ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཉིན་གུང་དམིགས་བསལ་ཞལ་ལག་ཤ་ཡོད་མོག་མོག་དང་ཤ་མེད་མོག་མོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་མི་རབས་རྒན་པ་ཚོ་ལ་གསོལ་ཇ་མཆོད་རྔན་པ་སྒོར་300་300། ལས་བྱེད་ཚོ་ལ་སྒོར་1000་1000་རེད། དེ་དང་མཉམ་དུ་ཉིན་གུང་དམིགས་བསལ་ཞལ་ལག་འདི་གའི་ཆ་ཚང་ཕུལ་མཁན་མཚན་ལ་ཕྱི་རྒྱལ་ཁབ་སུད་སི་ལ་ཡོད་པའི་ང་རང་ཚོ་བོད་པའི་ལས་འཆར་Tibetan Events ཚོགས་པ་གསར་བ་ཅིག་འགོ་བཙུགས་བཞག་ཨ་ནི་དེ་གི་ཆེད་དུ་བྱ་བ་ལམ་འགྲོ་ཚགས་ཚུད་པོ་ཡག་པོ་ཡོང་ཡ་ཆེད་དུ་རྣམ་པ་ཚོ་ལ་གསོལ་ཇ་མཆོད་ཡ་དངུལ་དང་ཞལ་ལག་དམིགས་བསལ་ཕུལ་རོགས་བྱེད་གསུང་གི་འདུག་ལགས་སོ། ཨ་ནི་ཆ་ཚང་ལོ་ལ་ཐུགས་རྗེ་ཆེ། ཞལ་ལག་མཉེས་པོ་གནང་དགོས། མ་བྱིན་གང་གི། ཨོ་བྱམས་པ་ལགས། བི་རི་བི་རི། ནོར་འཕེལ། ཨོ་ནོར་འཕེལ་ཕྱི་ལོགས་ལ་འཁྱམས་བསྡད་ལེ། ཁྱོད་རང་། ཨ་ཅག All right. ད་རེས་ཡོད་ར། ད་ནར་སི་གོ་ནར་སི་གོ་ནར་སི་གོ་ཡ་ཡ། ཏིས་ཏེ་ཨོཕ་མ་བྱེད། རྒན་གོག་སེམས་ཁམས་བདེ་པོ་མེད་མཁན་ཚོ་ག་ཅེ་པེ་ཤ་ངས་ནམ་རྒྱུན་ཉར་རོགས་བྱེད་པ་ལབ་ཀྱི་ཡོད། སུ་གང་ཅིག་ཉར་མཁན་ཡོད་མ་རེད། ངག་དབང་ལགས་ཁྱེད་རང་གསར་པ་སླེབས་དུས་ངེད་ཀྱིས་འབོད་སྐུལ་ཞུས། ཚོགས་འདུ་ལ་ཞུས། ངས་ཁྱེད་རང་གི་དངུལ་སྒང་ལ་ང་ཉར་ཐུབ་ས་མ་རེད་གསུངས་ཡོད་རེད་བ། དེ་ནང་བཞིན་གྱི་ད་ལས་བྱེད་ཆ་ཚང་ལ་ཚོགས་འདུ་ག་དུས་ཚོགས་ནས། མི་དབང་པོ་སྐྱོན་ཅན་པེ་ཤ་བདག་པོ་རྒྱག་མ་ཐུབ་ནས་དེ་ཚོ་ཁ་ཅིག་དངུལ་བདག་པོ་རྒྱག་རོགས་བྱེད་ངས་དུས་རྒྱུན་དུ་བཤད་འདུག་གོ། ཨ་ནི་སུ་གང་ཅིག་གིས་འགན་འཁྱེར་གོ་མ་རེད། ཀརྨ་སྒྲོལ་མ་ཁྱེད་རང་ལ་དེ་ངས་ཞུས་ཡོད་པ། རྒན་པོ་དབང་པོ་སྐྱོན་ཅན་ཁ་ཅིག་པེ་ཤ་ངོ་མ་ཤེས་ནས་དེ་ཚོ་ཉར་རོགས་བྱེད་ལབ་དུས་ཨ་རི་གི་པེ་ཤ་ཉར་ཐུབ་ས་མ་རེད་ལབ་གོ་རེད་པ། བྱམས་པ་ཁྱེད་རང་ལ་དེ་ངས་ཞུས་ཡོད་རེད་པ། ཁ་རེ་དེ་ཏིས་མ་བྱེད་འགྲིག་སོང་རེད་པ་ལ། ཁྱེད་རང་པེ་ཤ་སྒང་ལ་རྩ་བ་ཉིད་ནས་ལག་པ་འཆང་དགོས་ངས་ཞུས་ཡོད་པ་ལ་ཟེར། ཐུགས་རྗེ་གནང་། ཨོ་ཡ། ཨོ་ཁེ། ད་ང་ཚོ་དེ་ལྷོད་ལྷོད་བྱས་ད། ཨ་ར་དེ་ཁ་ལག་ཟ་དེ་རེད་ཡ། ཕྲུ་གུ་རྣམ་པ་ཚོ་ལྷོད་ལྷོད་བྱས། ཨ་ནི་ཕྲུ་གུ་རྣམ་པ་ཚོ་ཁ་ལག་མོག་མོག་ཧང་སང་ཡག་པོ་བྱས་ད། མོག་མོག་ཡོད་དགའ་བོ་བྱས་རེད། ཚང་མ་ཁ་ཤས་མང་ཆེ་ཁ་ཤས་ཌ་བལ་ཌ་བལ་ཟ་རེད་ཡ། ང་ཟ་ཐུབ་མི་འདུག་གམ་ཞིག་ཕྲུ་གུ་མོག་མོག་ཟ་ཐུབ། ཨ་ནི་དེ་ཨ་ཅག་ད་ཚང་མ་དེ་རོགས་པ་བྱེད་དོན་ད། ཨ་ནི་ཕྲུ་གུ་ཁོ་རང་ཟ་བ་རེད། མོག་མོག་ཞིམ་པོ་དེ་ཕྲུ་གུ། ན་བ་ཡིན་ཡ། ཨ་ནི་དེ་ང་ཚོ་སི་ཊབ་ཚང་མ་དེ་ཡོད་རེད་ད་ཚང་མ། ཨ་ནི་ཕྲུ་གུ་རྣམ་པ་ཚོ། ཨོ་ཕུ་ཊི་རྣམས་ཀྱི་བིག་ཕེན། དགེ་ཚང་ཁང་བིག་ཕེན་རེད་ད་ལེ། ང་ཚོ་ལེ་ཇེན་ཌི་སིང་གར། དེ། Tibetan Events དེ་ཁ་བརྡ་ཆོག་ར། Guys, Tibetan Events. Okay. ཡ་ཆ་ཆོག་ར། སཔོར་ཊི་བྱེད་རོགས་བྱེད། Tibetan Events. Okay. འདི་འཕྲོད་བསྟེན་ལ་ཡག་རེད། ཀ་ཇུ་བ་དམ་ཡོད་ར། ཀ་ཇུ་བ་དམ་ཡོད་རེད། འོ་མ་ཡོད་རེད། གཞན་པ་དེ་ཅི་ནི་མང་པོ་འདུག་ཀི་རིམ་དང་ཅི་ནི། Carrot and banana. ད་འདི་བ་ན་ན་རེད། བ་ན་ན་ཤོཊ་རེད་ལེ། བ་ན་ན་ཤོཊ། ཨོ་ཁེ་ད། ཀེག་དེ་དེ་རེད། ཀེག་གཅིག་དེ་ལ་དེ་དེ་རེད་ཡོ། ཀེག་གཅིག་དེ་དེ་ལ་ང་ཚོ་ཨ་ཅག་ཀརྨ་སྒྲོལ་མ་དེ་དེ་རེད། དེ་དོ། མང་པོ་ཚོ། མོ་མོ་ཀེག་ནས་ཀེག། འདི་ག་ཅི་རེད། བ་ན་ན་ཀེག། ངང་ལག་ཅིག་ཀེག་རེད་ངང་ལག། གླིང་གླིང་ཨོ་གླིང་། གླིང་ཡ་གང་ཚ་གླིང་གང་ཚ་གླིང་། ལོ་ལོན་ས། པད་ཀོར་སོ་ཀོ་ལ། ཞྭ་མོ་ཞྭ་མོ་ཞྭ་མོ་རྣམས་ཕིར་ལ་ཅོ། ལེ། སྤོ་བོ་ཁོ་རང་གང་མ་དེ་ཟིག་ད་ལྟ་འདིར་ཤ་དེ་པར་རེད་ཤ་ར། ཕ་གི་ཕ་གི་ལ་ཌིས་ཊབ། ཚུར་ཤོག་ཚུར་ཤོག་རྐང་རྐང་བཙུགས་ནས་ཕར་འཛུལ་ད་དུ། མི་འགྲོ་གཏོང་བར་དུ་སྐད་འདི་འཛུལ། བྱམས་བརྩེ། བྱམས་བརྩེ་བརྩེ་བ་བརྩེ་བ་དེ་ཡོད་ར་བརྩེ་བ་དེ། མ་བྱན་ལགས་ཀྱི་བརྩེ་བ་དེ་ཡར་ལངས་མ་ར། ཨ་ནི་ཁོ་རང་ངའི་གྲོགས་པོ་ཞིག་སྤུ་གུ་རེད། བིར་ཤེས་བྱ་རེད། བིར་ལི་ལི་ཤེས་བྱ། ཨོ་ལ་མོ་མོ་ཡ་ཡ། ལྕགས་པོ་ཆེ། ཨ་འདི་སྤོ་བོ། ཡ་སྤོ་བོ། ད་ལྷོད་ལྷོད་ཅིག་ཉལ་ཏེ། གཉིད་སྐྱིད་པོ་ཁུག་ལྷོད་ལྷོད་ཅིག་ནས་ཉལ་ཏེ་གཉིད་སྐྱིད་པོ་ཁུག་ལེ། ཕུལ་ག་བ་ཡིན། ང་བིར། བིར་བིར། བིར། ཨོ་བིར། ཨ་ལ། རེད་རེད། ཨ་ལ། ཕ་ཡུལ། ཕ་ཡུལ། སྟོད་ཚོང་སྟོད་ཚོང་། ཕ་ཡུལ་ང་ཁ་ལོ་དང་ས་སྐྱ། ས་སྐྱ། ས་སྐྱ། ཨོ། ཨ་ལ། ཨ་ཁ་ལ་ནི་ས་སྐྱ་མང་པོ་ཡོད། རེད། ཨ་ལ་ལ། ཨ་ཁ་ལ་དམ་པ་དཀར་མཛེས་ཀྱི་དང་ཁོ་སྐྱོན་འདུག་གི་ཨ་ཁོ། ད་ཕ་ཡུལ་སྤོ་བོ་ས་སྐྱ་རེད། ཨ་ནི་ཨ་མ་སྟོད་རེད་ལབ་ར་འགོ་ཚུགས་མི་འདུག་ཨ་ལ། ཨ་ཀི་མལ་ཁར་སྡོད་རེད་ད། དམ་པ་དཀར་མཛེས་དང་རི་ཀྲུང་གང་དུ་གྲྭ་པ་དཀར་ལོག་ཅོག་རེད་འདུག་བ། རེད་རེད། རེད་རེད་ས་རང་། རེད། ད་ང་ནི་དེར་མིའི་ལུང་པ་སླེབས་རེད། མི་རྒྱ་གར་དམག་མི་ཁྲིམས་ག་རེ་དགོས་དེ་ལ་དེ་ཁྲིམས་བེད་སྤྱོད་བཏང་གི་ཡོད་རེད་བ། རེད་རེད། སོ་སོ་ཁྲིམས་དེ་ལྟ་ཚར་བ་ཁོ་ལྟ་རྟགས་ཡོད་ཁྲིམས་ཁང་དུ་དམག་སྒར། ངོ་ཚ་བ་རེད་བ། དེ་མེ་ལྕེ་མེ་ལྕེ་རྒྱ་གར་ཨམ་ཆི་མཁས་པ་ཅིག་ཡོད་རེད། དེ་རྒྱ་སྐོར་དང་འདི་འབོད་ཀྱི་ཞུ་བ་རྒྱབ་རྒྱབ། དེ་ཁྱེད་རང་གི་མི་ཁྱེད་རང་གི་ཐོབ་ལག་བཏང་རེད་ལབ་ལབ་ཀྱི་རེད་བ། རྒྱ་གར་ཨར་མི་དེ་ཁྲིམས་ཡོད་རེད་བ། ཨར་མི་དེ་རྟ་ཡོད་རེད་བ། ནག་དཀར་དཀར་ཡོད་རེད། སོ་སོ་ལ་ཁྲིམས་དེ་རྟ་ཆ་རོགས་དང་ཀོ་རྟ་ཆག་ཤོག་ཁྲིམས་ཁང་དུ་ཡོང་སྒོ་རྒྱག་པ་དང་ང་ངོ་ཚ་བོ་རེད་བ། དེ་ས་སྐྱ་ཟེར་དམ་པ་དཀར་མཛེས་སྐྱོན་དུ་ཧ་གོ་ཡོད། ཁོ་ཁ་གཞི་ནས་ཡོང་སྒོ་བྱས་ཁོ་རང་དོན་དག་དམག་དཀྱུས་མ་ཁོ་རྒྱ་གར་གཞུང་སྐུ་དྲིན་ཆེ་ཨར་མི་ཐོབ་ཐང་ཁོ་ར་རག་ཡོད་མ་རེད། ཨར་མི་ཐོབ་ཐང་། དེ་ཚོ་ག་ང་ཚོ་གི་རྒྱ་དམག་སློབ་སྦྱོང་ལབ་གི་ཡོད། ང་ཚོ་འདི་དེ་རིང་དཀའ་ལས་རྒྱག་ཡོད་མ་རེད། དེ་དཀའ་ལས་རྒྱབ་རེད། དེ་དེ་ནས་དེ་ཚེ་མ་དེ་ཤི་ཤི་འགྲོ་གི་རེད་པ། དེ་བསྟན་པ་ཤི་དེ་འདྲ་རེད་ད། དམ་པ་གི་རང་རེ་ཚོ་ངག་དབང་དུ། བོད་ལ་ཕར་ནག་ཁུང་ལ་དམག་རྒྱག་གཏོང་གི་དེ་བྱས་འདུག་པ། རེད་རེད། བླ་མ་བཀྲོངས་ཏེ། བུ་ལག་ད་དགུང་ལོ་ཆུང་ཆུང་ཧ་གོ་རེད། ང་རང་ཚོ་བསྟན་པ་ཤི་བོད་ལ་ས་རྒྱ་ཆེ་པོ་ད་ས་ཆ་ལ་སྲུང་སྐྱོབ་ཡོད་མ་རེད། འོ་ན། སྤོ་བོ་ལོ་ག་ཚོད་རེད་ད། དེ་རེད་ད་འོ་ན། དགུང་ལོ་ག་ཚོད་དགུང་ལོ། ང་ད་སྤུ་གུ་ཆུང་ཆུང་ནས་ཆགས་འདུག་ལོ་85སླེབས་འདུག་ཨོ། རེད། 85། ད་ལྟ་ཨོ་ཟེར་རོ་ཆེན་པོ་རེད་ལས། དེ་ཚོ་དེ་དང་པོ་སླེབས་དུས་ཀ་ཆ་རྐྱེན་འཛོམས་པོ་ཡོད་མ་རེད། ལགས། ཨོ་དེ་རྒན་གསོ་གི་ད་ནེ་པ་ལི་སྤོག་ར་ལ་རྒན་གསོ་ཁང་ཡོད་ས། ཡོད་རེད་ཡོད་རེད། དེ་ཕྱི་རྒྱལ་སྦྱིན་བདག་མོ་ཅིག་ཡོད་རེད། འདི་དེ་སྦྱིན་བདག་མོ་དེ་རེད། ལགས། དེ་དུས་རྒྱ་གར་གྱི་ག་རུ་ས་ཡང་གྲོང་གསེབ་དེ་ལ་ཁྲི་ཀ་སྤྲད། ཟས་འཐུང་དྲག་གང་རྡོ་ཡང་པ་ཁབ་འོག་ལ་ཤིང་ཟེར་འབབ་སུག་ལགས། དེ་ལྷག་པ་གྱི་སྤུ་ར་འགྲོ། དེ་གཞུག་ལ་ད་འདི་ཁང་པ་རྒྱག་རེད། དེ་རྒན་གོག་ད་རུབ་ས་རྒན་གསོ་ལ་ཕ་ཆ་ལོ་གཉིས་ལྷག་དེ་བསྡད་རེད། དེ་དེ་ཁང་པ་གྲུབ་དེ་ཚུར་སྤོ་རེད། ད་འདི་ད་ཁང་པ་ཡག་པོ་འདུག་ཨ། ལགས་ལགས། དེ་ད་རུབ་ས་རྒན་གསོ་དེ་ད་དཔེ་རྒན་གོག་དེ་བསྡད་ས་རེད་མི་འདུག་ཨ། རྡོ་བྲག་གནམ་ག་ལ་འཛེག་འོང་འདུག་ཨ། དཀའ་ལས་ཡོང་གི་རེད་པ། རེད་རེད་རེད། ཁོ་རེད། དེ་ནི་དེ་རུ་ཁང་པ་དང་དེ་རུ་སྒོ་བྱས་དེ་གཅིན་པ་དང་བཙོག་པ་དྲི་མ་ཁ་རེད། དེ་རེད། ཐོར་བ་དང་དེ་ག་འདི་ནི་གཙང་མ་འདུག་པ། ལགས། ད་སོ་སོ་ང་རང་ཚོ་ལས་བྱེད་དང་འགོ་ཁྲིད་ཀྱི་ལས་བྱེད་ལ་ དེ་དུས་ལས་ཀ་བྱས་ནས་གདོང་ལ་སྤྲད་དགོས་འདུག་པ། རེད་རེད། གཙང་སྦྲ་འཕྲོད་བསྟེན་བཞག་ཡ། རེད་འདི་དེ་རེད། དེ་འདྲ་རེད། བདེན་པར། དེ་དང་པོ་དེ་ཁང་པ་ཆ་རྐྱེན་འཛོམས་པོ་ཡོད་མ་རེད་སྔ་མ་རེད། དེ་ནི་དེ་དུས་ནང་ཆེན་གཞིས་ཆགས་ཡོད་རེད་དེ་ཁོང་ཚོ་ང་གཞོན་ནུ་མང་པོ་ཡོད་རེད། འོ་ན་ལས་མང་པོ་དེ་རྒན་པ་ཐང་དང་དེ་ཡང་གང་ག་བཀང་མ་སོང་བ་རེད། དེ་ཁ་ཤས་དངོས་གནས་ད་སོ་སོ་སྡོད་ས་གཞིས་ཆགས་དང་མི་ལས་ཀ་བྱེད་དགོས་རེད་པ། རེད་དེ་རེད། དེ་རྒད་པོ་ཅིག་ཡོད་དམག་མི་གྲོངས་ཚར་རེད། ལྟོ་ཟ་ས་ཤི་ས་དེ་རེད། ལས་ཀ་བྱེད་མི་དགོས་ག་རེ་ཟེར་ཨ་ཕ་ཧོ་ལ་མེ་སྟག་བཏང་དང་པོ་པ་ཚོ་སོ་དེ་དེ་འདུག་ཨ། ལྟོ་ལས་ཀ་བྱེད་མི་དགོས་ག་རེ་ཟེར་མེ་སྟག་བཏང་དེ་རེད་བ་ཧོ་ནས། རེད་རེད་དེ། དེ་རྒན་པ་དེ་རྒད་པོ་དེ་གྲོངས་པ་རེད་དམག་མི་རེད། དམག་མི་རེད། ཉི་མ། བློ་བཟང་ངག་དབང་ཟེར་གྲོངས་ཚར་རེད། དེ་གཟུགས་ངར་པོ་ཡོད་རེད། ལས་ཀ་ཡག་པོ་ཡོད་རེད། རེད་རེད་རེད། ད་ལྟ་ད་ཆ་རྐྱེན་འཛོམས་པོ་འདུག་ག་རེད། དེ་བཙུགས་ཐོག་ནར་སི་ཡོད་རེད། ནར་སི་ཡོད་རེད། ནར་སི་ཡོད་རོགས་པ་ཡོད་རོགས་པ་ཡོད་རེད། སྔོན་མ་ཁོ་རང་རེད། ངེས་པར་ས་དཀྱིལ་བིལ་ཁོ་ཁོ་རེད་བ་རེད་ཀྱང་ཡོད་རེད། ད་ལྟ་ད་ཆ་རྐྱེན་འཛོམས་པོ་ཡག་པོ་འདུག་ག་ད་ལྟ་དཔེ་ཡག་པོ་འདུག་སྐོར་ར་རྒྱག་ས་ཐག་ཉེ་པོ། ཧ་ལས་པ། སྐོར་ལམ་བདེ་པོ་འདུག་ག་ཨ་ནི་གཙང་ད་རབ་ས་རེད། ཁ་ལག་ཡག་པོ། ཁ་ལག་ཡག་པོ། གནམ་བཀའ་དྲིན་དག་རེད། ཨ་ནི་དེ་དེར་ཁ་སང་འཕྲུལ་ཆས་མང་པོ་ཡོད་རེད། ད་ཕྱི་རྒྱལ་མི་སྐོར་རེད་བ། དཔལ་འབྱོར་འགྲོ་སོང་བྱུང་རེད། དེ་ནང་བཞིན་བཟོ་ཡས་ཡོད་རེད་བ། རེད་རེད་རེད། དེ་ད་ཆུ་བི་ལོ་ཆུ་བི་ཡིད་ཀྱི་ཤག་དེ་བཟོ་ཡས་ཡོད་རེད་བ། རེད་རེད། ཡ་ཡ་སྤོ་བོ། ན། དེ་འདྲ་རེད་བུ་ལ། རེད་རེད་སྤོ་བོ། ཐུགས་རྗེ་གནང་། ད་སྒྲུང་ཧང་སང་ཡག་པོ་བཤད་སོང་། ང་རང་ད་ཚོ། དང་པོ་མི་ལ་ལས་གཞིས་ཆགས་མང་པོ་བསྡད་རེད། ཨ་ལས། དེ་ཚོ་མི་ནག་ལས་མང་ཡོང་། ལོ་ལོ། རེད། ཡ་ནི་སྤོ་བོ་ལྕགས་པོ་ཆེ། དང་པོ་སྤོ་ཏུ་གལ་ཡོད་མ་རེད། ཆ་རྐྱེན་འཛོམས་པོ་ཡོད་མ་རེད། ད་དེང་སང་ཡག་པོ་འདུག་ཤེས་སོང་ན་རྒྱགས་པ་སྐྱབས་ལ་མ་བྱས་ཟེར། དང་པོ་ལྕགས་ཤོག་སྔ་མོ་འགྲོ། མ་བྱས་བསྡད་ཡོད་མ་རེད། ལས་ཡོད་ཨ་ཅག་ཚོ་འདྲ། ཡ་སྤོ་བོ་འདུག་དེ་འདྲ་རེད། སྤོ་བོ་སྒྲུང་ཧང་སང་ཡག་པོ་བཤད་སོང་ད། སྒྲུང་ཧང་སང་ཡག་པོ་བཤད་སོང་། ད་ལྟ་ད་ཡག་པོ་འདུག་ཨ། ཁང་པ་སྔོ་དྭངས་མ། དཔེ་ཡག་པོ་འདུག་དཔེ་ཡག་པོ་བྱུང་རོགས། ནར་སི་ཡོད་རེད། རོགས་པ་བྱེད་མཁན་ཡོད་རེད། མ་བྱན་ཡོད་རེད། མ་ཡ་ཡོད་རེད། ད་ཧང་ཡག་པོ་འདུག་ཨ་ད། ད་ང་རང་ཅག་གི་ཊི་སི་པི་སློབ་གྲྭ་མང་པོ་བསྡད་རེད། ཊི་སི་པི། ད་ཆ་ལོ་30 40བསྡད་རེད། ཨ་མ་ཡོད་མང་པོ་བསྡད་འདུག་ཕྲུ་གུ་800ལྷག་བསྡད་ཡོད་རེད། དེ་ཁྱིམ་ཚང་གང་ག་བོད་རིགས་ཆ་གི་བགོ་བཤའ་རྒྱབ་རེད། རེད་རེད། ཁ་ལག་སྤྲད་པ་རེད། མ་ཚད་ཆུ་ཚོད་དང་པོ་གཉིས་པ་ལ་ལངས་པ་རེད། ལོ་ལོ། འདི་ད་ལྟ་རྒན་གོག་27 28ལས་སླ་པོ་རེད་བ། རེད་རེད། སེམས་པ་རག་ལས་དུ་ལ་ལས་ཀ་བྱེད་མ་བྱེད། ད་ང་ལ་ཁྲིད་འགྲོ་ས་ད་སྤོ་བོ་གི་དེ་ཁྲིད་དགོས་ལ་ས་ང་ལ་ག་པར་ཁྲིད། སོ་སོ་རང་གི་ཁང་པ་ལས་ཀ་བྱ་བ་དང་གཞུང་གི་དེ་གཅིག་པ་འདྲ་པོ་བྱས་ན་མི་དེ་ཚེ་རིང་པོ་སོ་ཚེ་རིང་པོ་བསྡད་ཀྱི་རེད་བ། རེད་རེད། ཁོ་མིང་ཡོང་གི་རེད་བ། མི་དེ་ཚོ་ལས་ཀ་ཡག་པོ་བྱ་ཡོད་མིང་ཡོང་གི་རེད་བ། རེད་རེད། དེ་ཉི་མ་གར་སྐྱོད་བྱས་ན་ལྐོག་རེད་བ། ད་འདི་པུ་ར་གླ་ཆ་དང་ཁང་པ་འདི་པུ་ར་ལྐོག་རེད་བ། ང་རང་ཚོ་ཨོ། རེད་བ། ཕྱི་རྒྱལ་དུ་ད་དགོན་པ་ཁག་ཚང་མས་ཁང་པ་རྒྱག་དུས་དེ་པུ་ར་འགྲོ་སོང་ཕྱི་རྒྱལ་བཏང་གི་རེད་བ། རེད་རེད། ཡིན་ས་རེད། ད་སློབ་གྲྭ་ཁག་ས་རྒན་གསོ་ཁང་སོགས་ག་ས་ག་པུ་ར་ཕྱི་རྒྱལ་གྱི་ཤུགས་ཆེན་པོ་ཞིག་འགྲོ་སོང་འགྲོ་གི་ཡོད་རེད་བ། ངོ་ནས། སྔོན་མ་ང་རང་ཚོ་བོད་ལ་ནི་སོ་སོ་དཀའ་ལས་བརྒྱབ་ལྟོ་གོས་འཚོལ་བསྡད་ཀྱི་ཡོད་རེད་བ། ད་འདི་ཚོ་ལྐོག་རེད་བ། དངོས་གནས་ལྐོག་ལྐོག་ནག་རེད་བ། རེད་རེད་སྤོ་བོ། དེ་ཟམ་གདོང་རིན་པོ་ཆེ་དངོས་གནས་དཀོན་མཆོག་དཔུང་སྟོབས་ཕྱག་ལས་གནང་ཡོད་རེད། དངོས་གནས་སྤྱི་འཐུས་ཕྱག་ལས་གནང་ལོ་མང་པོ་བཞུགས་གནང་། རེད་རེད། དེ་ནས་གཞུང་གི་ལས་བྱེད་དེ་འདི་པུ་ར་ཧ་གོ་ཡོད་རེད་བ། རེད། དེ་ནས་བ་གཞུང་གི་ཚོང་ཁང་དང་ཟ་ཁང་ཡོང་གི་མེད་པ་གང་ག་སྒོ་རྒྱབ་རྒྱག་གི་རེད་བ། རེད་རེད། གཞུང་ཚབ་མ་དྲང་ལས་ཀ་བྱས་རེད་བ། ལས་བྱེད་པའི་ཁམས་དུས་ཀྱི་ཟ་འགྲོ་གི་རེད་བ། དེ་དེ་རེད། དེ་ནི་མོ་ཊ་དེ་དང་གཞུང་གི་ལས་དོན་འགྲོ་སོང་ལོས་དང་སྒེར་གྱི་འོང་སོང་དང་མང་པོ་དང་ད་འབྲེལ་བ་དང་ལས་བྱེད་མ་དྲང་དེ་ཚོ་ཚེ་བརྟན་གྱི་མི་ལ་ཤི་རེ་ཤི་དགའ་གི་རེད་བ། ཤི་འགྲོ་གི་འདུག་བ། ང་རང་མཐོང་གི་འདུག་བ། དཔལ་ལྡན་བླ་མ་སུ་མ་མ་ལ་ཟེར་གྱི་ཡོད་རེད་བ། དངོས་གནས། སོ་སོ་དཀོན་མཆོག་དཔུང་སྟོབས་ལགས་དང་མི་དེ་ཚེ་རིང་པོ་དང་ཁོ་མིང་བྱས་པ་དེ་ཚེ་མི་དེ་ལས་ཀ་ཡག་པོ་བྱས་རེད་ཟེར། ཁོས་ཟེར་གྱི་རེད་བ། དངོས་གནས། རེད་རེད་རེད། ད་སྤོ་བོ་ད་ང་འགྲོ། དེ། ད་ལྟ་རྒྱལ་བ་རིན་པོ་ཆེ་ཚོ་གི་བཀའ་དྲིན་རེད། ད་ང་རང་ངོས་ནས་གཞོན་སྐྱེས་ཚོ་ད་སློབ་སྦྱོང་གི་གོ་སྐབས་རེད། སྔོན་མ་མི་ཐོག་མ་ང་ད་རེ་གོ་ཁོང་བུ་རེ་ལ་འདུག་སྟེ་ནས་དགོངས་མི་འདུག་ས་གནས་ས་གནས་རྫོང་ཁག་གི་མིང་ཙམ་ཡོད་པ། ཕོ་གསར་མོ་གསར་པོ་ཁ་ཤས་དུད་འགྲོ་སེམས་ཅན་ལས་ཀ་འདི་བྱེད། ཁ་ཤས་ཞིང་ཁའི་ལས་ཀ་འདི་བྱེད། ཨ་ཅིག་ཁྲི་ཐག་འདི་ཅིག་ལབ་ཡོད་ནི་ད་དེ་ཡོད་མ་རེད། རེད་རེད། ལབ་ད་སུ་མིང་ཙམ་ཡོད་མ་རེད། ཡོད་མ། ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། རེད་རེད། ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། མི་མི་ཚ་ཚོ་དཔལ་མགོན་སྟོབས་ལགས་ཁ་བཏགས་ཕེབས་ནས་གནང་གནང་གི་ཡོད་རེད་བ། ཨ་ནི་རེད་ད། འདི་རེད་དངོས་གནས་འདི་བདེན་པ་རེད་ད། རེད་བ། ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད་ང་ཚོ་ཚང་མ། ཟ་ཡ་བཏུང་ཡ་དེ་ཡ་ཚང་མ། རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། རེད་རེད་ཡིན་པ་རེད་གོང་ས་མཆོག་མེད་ན་ང་ཚོ་ཡོད་མ་རེད་ད། གཞུང་གི་ལས་བྱེད་ཁ་ཤས་དཀོན་མཆོག་དཔང་དུ་ཕྱག་ལས་གནང་ཡོད་རེད། རེད་རེད། མི་དེ་སྐོར་ཕྱག་ལས་གནང་མཁན་དེ་ཚེ་རིང་པོ་སྡོད་ཀྱི་འདུག་བ། རེད་རེད། དེ་སྒང་ཏོག་ལ་གཞུང་གི་ཟ་ཁང་དང་ཚོང་ཁང་དུ་མི་གཞུང་སེམས་དྲང་པོ་ཅིག་བཅའ་བའི་བཞག་གནང་འདུག་བ། ཟམ་གདོང་རིན་པོ་ཆེ་ཞེས་པོ་ལ་ཡོང་གི་མེད་པ་སྐུ་མ་སྒོ་བརྒྱབ་སོང་བ། སྣུམ་དང་གྲོ་ཆག་པོ་དང་མེ་འཁོར་སུ་བསྐོར་རེད་ཟེར་བཀག་སྡོམ་གནང་སོང་བ། ཟམ་གདོང་རིན་པོ་ཆེ། དངོས་གནས་རེད་བ། རེད་རེད། དེ་སྔོན་མ་བཀའ་བློན་མང་པོ་བསྐོར་ནས་སོ་སོའི་དོན་དག་དེ་ཕྱི་རྒྱལ་འབྲེལ་བ་བྱས་ཏག་ཏག་བྱས་ཁང་པ་དེ་བསྐོར་ཏེ་ད་བརྒྱབ། པོ་བཤད་འདུག་ད་པོ་པོ་ཞིག་འབྲེལ་བ་བཤད་འདུག་ད། དོན་དག་ལ་ཡོང་བ་དེ་ཡར་རྒྱས་བཏང་ཡ་དེ་བསམ་བློ་འཁོར་གི་ཡོད་པ་རེད། མ་དྲང་ལས་ཀ་རེད་བ། རེད་རེད་པོ་པོ། དེ་འདྲ་དེ་ནི་དཔལ་ལྡན་བླ་མ་སྲུང་མ་མ་འདྲ་ཚད་བསྟན་གི་མ་རེད་བ། ལའོ། ད་པོ་མོ་ང་ཞིག་ཁ་ལག་ཟ་ག་འགྲོ། ཁ་ལག་ཟ་ག་འགྲོ། ང་རང་ཆ་ཤས་སློབ་གྲྭ་ཕྲུ་གུ་800་ཙམ་ཡོད་རེད། དེ་ན་ཆུ་ཚོད་དང་པོ་གཉིས་པ་ལངས་ཏེ། མ་བྱན་དུ་མ་མ་དུ་བལ་དུ་བྱས་ནས་ཕྲུ་གུ་བགོ་བཤའ་རྒྱབ་སྤྲད་པ་རེད། ད་ད་ལྟ་ད་ཁྱིམ་ཚང་འཛིན་སྐྱོང་ཁ་ལག་ཟ་བ་དེ་ལས་སླ་པོ་རེད་འདུག་བ། རེད་རེད། ད་ལས་ཀ་བྱེད་མ་བྱེད་སོ་སོ་སེམས་པ་ལ་རག་ལས་དེ་ཡོད་རེད་པ། རེད་རེད། དངོས་གནས། ད་གླ་ཆ་ས་ཉི་མ་གར་སྐྱོད་བྱས་ན་མི་དེ་ཚེ་རིང་པོ་བསྡད་ཀྱི་མ་རེད། རེད་རེད། རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། མི་དཀར་ཆེན་དེ་ཤི་ནས་དགའ་གི་རེད་བཀའ་གནང་འདུག་སེམས་ཅན་མི་མཁྱེན་གྱི་ཡོད་རེད་བ། ཡ་པོ་པོ་ཡ་ཡ། པོ་པོ་སྐྱིད་པོ་བྱུང་སྐད་ཆ་བཤད་བ། དེ་འདྲ་རེད་བུ་ལ། ལ། རང་པོ་པོ་ཡི་མི་སྐད་བཤད་རེད་དཔེ་སྐྱིད་པོ་བྱུང་ཟེར་བ་ལས། སེམས་པ་སྐྱིད་པོ་བྱུང་སྐད་ཆ་བཤད་ར། མི་ལ་ལས་མང་པོ་དེ་རེད་ལ། ཨ་ལ། ད་དེ་བས་གཞོན་ནུ་གི་ལས་ཀ་བྱས་རེད་མང་པོ་བྱས་རེད་ད་ཅི་མགོ་ཚོས་ཡོད་མ་རེད། ལ་ལ། གཞུང་གི་དེ་ལས་བྱེད་ཀྱི་འདུག་དེ་བས་ཁ་ལག་བཟོ་བ་དང་མང་པོ་དེ་རེད། ཡ་ཡ་པོ་པོ། ཡང་ཕར་སུ་འགྲོ་བ། ཨ་མ། སྐྱིད་པོ་བྱུང་སོང་ད་ང་ཡང་རེད། ད། རྒན་གསོ་ཁང་འགྲོ་དགོས་ར་རྒན་གསོ་ཁང་། སྐོར་ར་ཅིག་རྒྱག་ཤོག་ཨ་འདི་པོ་པོ། ཁོ་སྐད་ཆ་ཚོར་ཡོད་མ་རེད། ལ། པ་ལེ་དེ་སྐད་ཆ་ཚོར་ཡོད་མ་རེད། པོ་པོ་ད་ཅི་འདི་མ་རེད་ཕ་ནང་ལོགས་དེ་གིན་དེ་རོ། ཨོ་རེད་རེད། པོ་པོ་ལ་ཁ་ཚ་ཁྱོད་ཟེར་གྱི་མི་ལ་ནག་ཁྱོད་ཟེར་གྱི་རེད། པོ་པོ་ཁོ་མིང་ཐོག་ག་རེད། མ་བྱན་ལ་མིང་ཐོག་ག་རེད་མིང་ག་རེད། མིང་འདི་བྱམས་པ་རིན་པོ་ཆེ་ཟེར་རེད། བྱམས་པ་རིན་པོ་ཆེ། ཡ་མིང་གསར་པ་བཏང་ས་དང་ག་རེད་ད། ད་ཅི་གཞན་པ་ལ་ཡིན་པ། ད་ཅི་གཞན་པ་ལ་ཡིན་པ། ད་ཅི་དེ་ཁོ་ཇུས་གཏོགས་འགོ་བ། ཇུས་གཏོགས་འགོ་བ། དུས་གསུམ་འགོ་བ། ཇུས་གཏོགས་འགོ་བ། དུས་གཏོགས་འགོ་བ། ཇུས་གཏོགས་འགོ་བ། ཨ་ལས། ད་ལྟ་ད་ག་རེད་བྱམས་པ་རིན་པོ་ཆེ། ད་ལྟ་མིང་ལ་བྱམས་པ་རིན་པོ་ཆེ། ཡང་དེ་ཅི་ལ་ཧེ། སང་ཉིན་ཡང་ག་ལེ་རེད། ད་སང་ཉིན་ནི་དེ་འདྲ་རང་ནི་མ་བྱན་ལ། མ་བྱན་ལ་མ་བྱན་རིན་པོ་ཆེ། མ་བྱན་རིན་པོ་ཆེ། ད་འདི་རེད་ད། ཁ་ལག་དུག་ཆ་བཟོ་ག་ཡིན། མོག་མོག་ཇི་སྙེད་བཅད་མི་འདི་ད། མོག་མོག་ཞིམ་པོ་བཅད་གཏིང་མི་འདུག་ཤེས་དེ་ནི། ཨོ་འོ་དེ་འོ་དེ། ཅོབ་ཅོབ་བྱེད་དེ་དེ་ས་ལ། འདི་ལོ་ད་པོ་པོ་ཡག་ག་སུ་ར། ང་ཡག་ག་རེད་པོ་པོ་ཉི་མ་ཆུང་ཆུང་དུ་མོག་མོག་ཧང་སང་ཡག་པོ་གྲོགས་སུ་ར། ཁོ་རྫུན་མར་ད་མ་བྱེད་རྫུན་མར་ད། ང་འགྲིག་གོ། ཁ་ལ་ཅོབ་ཅོབ་ཅོབ་ཏིག་ཏོ། དེ་ནས་ཡ་པོ་པོ་ཡག་པོ་ཡག་པོ་བསྡད་འདུག་ད་ཧང་སང་ཡག་པོ་བྱོས་འདུག་དཔེ་སྐྱིད་པོ། ཨ་ནི་ཁང་པ་ག་འདི་ཡག་པོ་འདུག་ཆུ་ས་བསྡད་ས། དེ་ནས་ཡ་པོ་པོ་ཡག་པོ་ཡག་པོ་བསྡད་འདུག་ད་ཧང་སང་ཡག་པོ་བྱོས་འདུག་དཔེ་སྐྱིད་པོ། ཀུན་འདུས་ཁྱེད་ལས་ལྷག་པ་དྲིན་ཆེ་བ་སུ་གང་མེད། ཀུན་འདུས་ཁྱེད་ལས་ལྷག་པ་ཚེ་འདི་ན་སུ་གང་མེད། ཁྱེད་ཀྱི་བྱམས་སྐྱོང་འོག་ལ་འཚར་བའི་བོད་ཕྲུག་ཞིག་ནས། ཁྱེད་ལ་ཡིད་སེམས་གུས་ཕྱག་ཕུལ་ནས་ང་ཚོ་བཀའ་དྲིན་ཆེ་ཞུ།